ལས་རིམ་གཟིགས་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་སྒྲོལ་མ་སྲི་ཐར་ཡིན། དེ་རིང་གི་དྲང་ངེས་གླེང་མོལ་ལས་རིམ་དེའི་ནང་དུ་ཀུན་བཟང་བསྟན་འཛིན་ལགས་སུ་གནས་འདྲི་ཞུ་གི་ཡིན། ཀུན་བཟང་བསྟན་འཛིན་ལགས་སྐྱེས་ས་བོད་ལ་ཡིན་པ་དང་། ཕྱི་ལོ་1992་ལོར་བོད་ནས་རྒྱ་གར་ཕེབས་ཏེ་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་འགྲིམས་པ་མ་ཟད། ཕྱི་ལོ་2005་ལོར་འཛིན་རིམ་12་ཐོན་ཡོད་པ་དང་། དེ་ནས་རྒྱ་གར་ལྷོ་ཕྱོགས་ཀྱི་སྦེང་ལོར་སློབ་གྲྭ་ཆེན་མོ་ཐོན་ཏེ། ཀུན་བཟང་བསྟན་འཛིན་ལགས་དང་གྲོགས་པོ་ཁག་ཅིག་གིས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་རེ་བ་ལྟེ་གནས་ཁང་བཙུགས་ནས། བོད་ནས་གསར་དུ་འབྱོར་པའམ་ཡང་ན་རྒྱ་གར་དུ་འཚར་ལོངས་བྱུང་བའི་བོད་པ་ཚོ་རང་ཁ་རང་གསོ་ཐུབ་པའི་རོགས་ཕན་སྒྲུབ་ཀྱི་ཡོད་པས། དེ་རིང་ང་ཚོས་ཀུན་བཟང་བསྟན་འཛིན་ལགས་སུ་བོད་ཀྱི་རེ་བ་ལྟེ་གནས་ཁང་གི་ལས་དོན་སྒྲུབ་ཕྱོགས་དང་གྲུབ་འབྲས། མ་འོངས་པའི་འཆར་གཞི་སོགས་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཀུན་བཟང་བསྟན་འཛིན་ལགས། བཀྲ་ཤིས་བདེ་ལེགས་སྒྲོལ་མ་སྲི་ཐར་ལགས། ཁྱེད་རང་ཚོས་བོད་ཀྱི་རེ་བའི་ལྟེ་གནས་ཁང་དེ་ག་རེ་བྱས་ནས་བཙུགས་ཡིན་པས། དེའི་སྐོར་ཅིག་གསུངས་དང་། ད་ང་ཚོ་ཡི་ད་ལྟ་བོད་ཀྱི་རེ་བའི་ལྟེ་གནས་ཁང་བཙུགས་དགོས་ཨ་ནི་རྒྱུ་མཚན་གཙོ་བོ་བཞི་ལ་ཡ་ཐུག་འདུག་དེ་ཆ་བཞག་ན་རྒྱུ་མཚན་དང་པོ་དེ་ག་རེ་ཡིན་ལབ་ན། ང་ཚོ་ཅིག་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་པ་ནི་ self sustain རེད་བ། རང་མགོ་རང་གསོ་ཐུབ་ཡ་དེ། འདི་ཡིན་དུས་ཙམ་པ་དཔེ་ཆ་བཞག་ན་བོད་ནས་ཡོང་མཁན་བོད་པ་མང་པོ་ཅིག་རྒྱ་གར་ལ་ཡ་སླེབས་དུས་ཨ་ནི་སྐད་རིགས་ཀྱི་དཀའ་ངལ་འཕྲད་པ་དང་ནང་བཞིན་ཅིག་ལས་ཀ་ཞིག་འཚོལ་ག་ཕྱིན་པ་ཡིན་ནའི་ཨ་ནི་ཅིག་ལས་ཀ་མ་རག་ཡ་གི་རྐྱེན་འདི་ནས་མང་པོ་ཅིག་འཕྲད་དུས། ཨ་ནི་སོ་སོས་སོ་སོ་སྐྱོང་མ་ཐུབ་པ་ཡིན་པ་ན། ཨ་ནི་ཅིག་རང་བཙན་དང་ཅིག་གཞན་ལ་ཡ་ཕན་ཐོགས་ཡ་ལ་དེ་ཚོ་ཨ་ནི་ཁག་པོ་ཡིན་དུས། དེ་འདི་གཙོ་བོ་སོ་སོས་སོ་སོ་སྐྱོང་ཐུབ་ཡ་ཆེད་དུ་ཨ་ནི་ང་ཚོ་གི་ཅིག་སྐད་རིགས་ཀྱི་སློབ་ཚན་འདྲ་མི་འདྲ་ཁྲིད་ཡ་བྱས། ཨ་ནི་ཁོང་ཚོ་ལ་ཡ་དཔེ་ཆ་བཞག་ན་ཅིག་ job interview ལས་ཀ་བྱེད་ག་འགྲོ་དུས་དྲི་བ་དྲིས་ལན་ག་འདྲ་བྱེད་དགོས་མེད་དེ་འདྲའི་སྐོར་ཅིག་མང་པོ་ཅིག་ཨེ་འདུག་སེ་ལབ་ཡོང་གི་ཡོད། འདི་རྒྱུ་མཚན་དང་པོ་བྱས། ཨ་ནི་རྒྱུ་མཚན་གཉིས་པ་དེ་ད་ལྟ་ང་ཚོ་ལ་རེ་བའི་ལྟེ་གནས་ཁང་ནང་ལ་སློབ་ཕྲུག་ཡོད་པ་མང་ཆེ་ཅིག་སོ་ཁ་སློབ་གྲྭ་རང་ལ་སློབ་ཕྲུག་ཡོང་མཁན་དེ་འདྲ་རྐྱང་རྐྱང་རེད། ཁོང་ཚོ་གིས་འདི་སྒང་ལ་མར་ཅིག་ལྟ་ཞིབ་བྱས་ཡོང་དུས་ཙམ་པ་ཡ། ཁོང་ཚོ་རྡ་རམ་ས་ལ་གཏན་འཇགས་བསྡད་མཁན་དེ་འདྲ་ཧ་ལམ་ཉུང་ཉུང་རེད་ཤག་འདི་ཡིན་དུས་མང་ཆེ་ཅིག་ཕྱི་རྒྱལ་ཕར་འགྲོ་མཁན་དང་དེ་འདྲའི་རིགས་ཡིན་དུས། ཁོང་ཚོ་ལ་ཡ་དུས་ཚོད་ཡོད་དེ་ལོ་གཅིག་གཉིས་དེ་འདྲའི་མི་ཐུབ་འདུག་དེའི་ནང་ལོགས་ལ་ཡང་ཅིག་ཨང་རྩིས་སྦྱང་ཡ་དང་ཚན་རིག་སྦྱང་ཡ་དང་རྒྱལ་རབས་ལོ་རྒྱུས་སྦྱང་ཡ་དེ་འདྲའི་གི་དུས་ཚོད་ཅིག་རྒྱུན་རིང་པོ་ཅིག་མེད་དུས་ཙམ་པ་ཡ། ཨ་ནི་ཁོང་ཚོ་རང་གི་དམིགས་བསལ་ཆེད་དུ་ཁོང་ཚོ་རང་གི་ཆེད་དུ་ནི་ང་ཚོ་འདུག་སེ་ཅིག་བཙུགས་པའི་རྒྱུ་མཚན་གཉིས་པ་དེ་བྱས། ཨ་ནི་རྒྱུ་མཚན་གསུམ་པ་དེ་ནི་ད་ལྟ་ང་ཚོའི་ཚོགས་པ་དེ་འགོ་བཙུགས་2008་ལ་བཙུགས་རེད། 2008་ལ་མ་བཙུགས་སྔོན་ལ་ཡ་ཨ་ནི་འདི་སྔོན་ལ་ཡ་ཅིག་དབྱིན་ཇི་སྦྱངས་མང་པོ་ཅིག་ཡོད་རེད་དེ། ཁོང་ཚོའི་ནང་མར་ཅིག་ལྟ་ཞིབ་བྱས་ང་ཚོ་གིས་དཀའ་ངལ་ག་རེ་མཐོང་སོང་ན། ད་ལྟ་དབྱིན་ཇི་གོམ་པ་དང་པོ་སྦྱང་མཁན་དེ་གས་ཡ་ཨ་ནི་དགེ་རྒན་མང་པོ་ཞིག་དབྱིན་ཇི་མིན་དུས་ཙམ་པ་ཡ་གོ་བརྡ་མ་འཕྲོད་ཡ་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་འདི་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ང་ཚོ་ཁོང་ཚོ་ལ་གོམ་པ་དང་པོ་དེ་ལ་བསླབ་མཁན་དེ་ཡ་ཨ་ནི་ཅིག་བོད་པ་རང་དེ་ནས་གྲུབ་ན་ཡག་པོ་འདུག་ཅེས་འདུག་རྒྱུ་མཚན་གསུམ་པ་དེ་བྱས། ཨ་ནི་རྒྱུ་མཚན་བཞི་པ་དེ་ང་ཚོ་ད་ལྟ་རྡ་རམ་ས་ལ་དང་རྒྱ་གར་ནང་ལོགས་ཡོད་མཁན་ད་ཅིག་ང་ཚོའི་ནང་ཡོང་བསྡད་མཁན་སློབ་ཕྲུག་དེ་ཚོ་ཅིག་འདུག་དཔྱད་པ་བྱས་ཡོང་དུས་ཙམ་པ་ཡ་ད་ནང་བཞིན་སྔོན་ལ་ཞུས་པ་ནང་བཞིན་གྱི་ཅིག་མང་པོ་ཅིག་ཕྱི་རྒྱལ་འགྲོ་མཁན་རེད་ཤག་དེ་ཡིན་དུས་ནི་ཁོང་ཚོ་ཡ་ཅིག་རྒྱུན་རིང་པོ་གི་ཨ་ནི་ཅིག་དབྱིན་ཇི་སྦྱངས་རྗེས་ཨ་ནི་ལོ་ལྔ་དྲུག་བདུན་དེ་འདྲ་དབྱིན་ཇི་སྦྱངས་རྗེས་དུས་ཚོད་མེད་དུས་ཙམ་པ་ཡ་ལོ་གཅིག་གཉིས་དེ་ནང་ལོགས་ཡ་ཟ་མཁས་འཐུང་མཁས་ཤེས་ཡ་གི་ཨ་ནི་དེ་འདྲ་གི་སློབ་སྦྱོང་སྤྲད་ཅིག་སློབ་སྦྱོང་སྤྲད་ཡི་དགོས་མཁན་ཅིག་དགོས་དུས་ཙམ་པ་ཡ་ཨ་ནི་འདུག་སེ་ང་ཚོ་ཅིག་ཐོག་མ་དེ་ལ་ཨ་ནི་2008་ལ་འདུག་སེ་འགོ་བཙུགས་པ་ཅིག་ཡིན། ཨ་ལས་ལགས། ཨ་ནི་ཀུན་བཟང་བསྟན་འཛིན་ལགས་ཁྱེད་རང་གོང་དུ་གསུངས་སོང་། ད་ལྟ་ཁྱེད་རང་གི་ཚོགས་པ་དེ་2008་ལོར་འགོ་བཙུགས་ཡིན། ཨ་ནི་ཚོགས་པ་དེ་དང་པོ་འགོ་བཙུགས་དུས་ཁྱེད་རང་དང་ཨ་ནི་གྲོགས་པོ་ཆུང་བདག་ལགས་གཅིག་པུ་ཅིག་ཡིན་ས་རེད། ཨ་ནི་ད་ལྟའི་ཆ་ལ་ནི་ཁྱེད་རང་ཚོ་ཚོགས་མི་ག་ཚོད་ཡོད་པ། ཚུགས་སྟངས་འདྲ་བོ་ཅིག་བཤད་པ་ཡིན་ན་ང་ཚོ་གི་གཙོ་བོ་ག་རེ་ལབ་ན་ད་གིན་ད་གཙོ་བོ་བཙུགས་པའི་རྒྱུ་མཚན་ཞིག་དེ་བྱས། ཨ་ནི་འདི་གང་ཡ་དཔལ་འབྱོར་གྱི་ད་ལྟ་ཟླ་བ་གཅིག་གི་འགྲོ་སོང་ལ་ནས་ད་འདི་ག་ཚོད་རེད་ལབ་པ་ཡིན་ན་རྒྱ་གར་སྒོར་མོ་1300་བྱས་འདུག་སེ་ཐོག་མར་འགོ་བཙུགས་ཡིན། ཨ་ནི་འདི་གང་ནས་ཡ་ཨ་ནི་དེ་དུས་ཙམ་པ་ང་ཚོ་སློབ་ཕྲུག་རྐང་གསུམ་ནས་གསུམ་ཡོད། ཨ་ནི་འདི་ནས་ཆུང་བདག་དང་ངས་འདུག་སེ་འགོ་བཙུགས་བྱས། ད་ལྟའི་ཆ་ལ་ང་ཚོ་ཚོགས་མི་རང་གཙོ་བོ་ལས་ཀ་བྱེད་མཁན་མི་བཞི་བྱས། ཨ་ནི་ད་ག་ནང་བཞིན་ཚོགས་མིའི་ནང་ལོགས་ལ་ཨ་ནི་ད་ལྟ་མི་70་70་ཙམ་ཅིག་ཡོད། ཨ་ནི་ཁྱེད་རང་ཚོའི་ཚོགས་པ་བོད་ཀྱི་རེ་བའི་ལྟེ་གནས་ཁང་དེ་ནས་ལས་གཞི་མང་པོ་ཅིག་སྤེལ་གྱི་འདུག་ཨ་ནི་ལས་གཞི་ཁག་ཅིག་དེ་ཨ་ནི་བོད་ནས་གསར་དུ་འབྱོར་བ་དང་ཨ་ནི་རྒྱ་གར་ནང་དུ་བཞུགས་པའི་བོད་མི་ཚོ་ལ་ཨ་ནི་སྐད་ཡིག་གི་སློབ་ཁྲིད་གནང་གི་འདུག་ཨ་ནི་སྐད་ཡིག་ཨ་ནི་ག་རེ་ག་རེ་སློབ་ཁྲིད་གནང་གི་ཡོད་ན། ད་ང་ཚོ་སྐད་ཡིག་སློབ་ཁྲིད་ཁྲིད་ཡ་དེ་གཙོ་བོ་དེ་ཨ་ནི་དབྱིན་ཇི་ཆགས་འགྲོ་གི་ཡོད་རེད། ཨ་ནི་ད་འདི་མ་ཡིན་པའི་ཨ་ནི་ཅིག་སློབ་ཕྲུག་སོ་སོ་སོ་ལ་ག་རེ་དགོས་འདུག་འདི་སྒང་ལ་ཁྱད་པར་འགྲོ་གི་རེད། དཔེ་ཆ་བཞག་ན་ཅིག་ཡུ་རོབ་དུ་བ་འགྲོ་མཁན་ཡིན་པ་ཡིན་ན་ཨ་ནི་ཅིག་ཧྥ་རན་སི་རིགས་དང་འཇར་མན་དང་དེ་འདྲའི་རིགས་ལབ་ཀྱི་ཡོད་རེད། ཨ་ནི་དཔེ་ཆ་བཞག་ན་ཀོ་རི་ཡན་སྐད་ལབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་བོད་ཡིག་ལབ་ཀྱི་ཡོད་རེད། ད་འདུག་བྱས་ཨ་ནི་སོ་སོ་སློབ་ཕྲུག་སོ་སོ་ལ་ག་རེ་སྦྱང་འདོད་འདུག་དེ་ལ་དཔག་པའི་ཨ་ནི་ང་ཚོས་འདུག་སློབ་ཚན་ཁྲིད་ཡོང་གི་རེད། ཨ་ལགས་སོ། ད་ལྟ་ཁྱེད་རང་གིས་གསུངས་སོང་། ཨ་ནི་ཧྥ་རན་སི། འཇར་མན། ཀོ་རི་ཡན་བཅས་ལ་སོགས་པའི་སྐད་ཡིག་མང་པོ་ཅིག་བསླབ་ཀྱི་ཡོད་ཟེར་གྱི་འདུག་ཨ་ནི་སྐད་ཡིག་ནང་ནས་ཨ་ནི་སློབ་ཕྲུག་ཚོ་ལ་དཀའ་ངལ་མང་ཤོས་སྐད་ཡིག་ག་དེ་ལ་འཕྲད་ཀྱི་འདུག་ད་དཀའ་ངལ་མང་ཤོས་ཟེར་ནས་ཅིག་ཧྥ་རན་སི་རིགས་ཡིན་པ་ན་ཨ་ནི་ཅིག་སྦྱང་ཡ་ལ་ཡ་ཨ་ནི་ཅིག་དཀའ་ལས་ཁག་པོ་ཞིག་འདུག་ཡིན་པ་ཡིན་ནའི་གཙོ་སྦྱང་མཁན་ཤུགས་ཆེ་དེ་དབྱིན་ཇི་ཡིན་དུས། དབྱིན་ཇི་གི་སྐད་རིགས་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ ཁོང་ཚོ་གི་ཅིག་དབྱངས་འགྲོ་སྟངས་རེད། རྟགས་འཇུག་འགྲོ་སྟངས་རེད། དབྱིན་ཇིའི་ཐོག་ནས་ཞུས་པ་ཡིན་པ་ནི་གྷ་ར་མར་ལབ་ཡོད་རེད་བ། ད་འདི་ག་ལ་ཡང་ནི་ཁོང་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག། ཨ་ནི་ད་ལྟ་བར་དུ་བོད་ཀྱི་རེ་བའི་ལྟེ་གནས་ཁང་གིས་བོད་ནས་གསར་དུ་འབྱོར་བ་དང་ཡང་ན་རྒྱ་གར་ལ་སྐྱེས་པའི་མི་ག་ཚོད་ཅིག་ལ་ནི་སློབ་སྦྱོང་གི་རོགས་རམ་བྱེད་ཐུབ་སོང་། ད་ལྟ་བར་དུ་འདུག་བལྟས་པ་ཡིན་ན་ཧ་ལམ་2008ནས་འགོ་བཙུགས་ཡོང་དུས་ཙམ་པ་ཡ་ཨ་ནི་ཧ་ལམ་ཕྲུ་གུ་5000སྒང་ལ་ཡ་ཨ་ནི་ང་ཚོ་འདུག་སློབ་སྦྱོང་གི་གོ་སྐབས་སྤེལ་ཐུབ་ཤག། ཨ་ནི་འདི་སྒང་ལ་ཡ་དཔེ་ཆ་བཞག་ན་ད་ལོ་གཅིག་པོ་བཞག་པ་ཡིན་པ་ན་ནི་1600ཙམ་ཅིག་འདུག། ཨ་ནི་ཁྱེད་རང་ད་ལྟ་གསུངས་སོང་། 2008ནས་ད་ལྟ་བར་དུ་མི་སློབ་ཕྲུག་5000ཅིག་ལ་ཨ་ནི་རོགས་རམ་བྱེད་ཐུབ་སོང་། ཨ་ནི་ཨེ་འདྲའི་ཕོན་ཆེན་པོ་རོགས་རམ་བྱེད་དུས་ཁྱེད་རང་ཚོ་ལ་དགེ་རྒན་གྱི་དཀའ་ངལ་འཕྲད་ཀྱི་འདུག་པས། ད་དགེ་རྒན་དཀའ་ངལ་ཅིག་རྨང་གཞི་དམའ་རིམ་ཁྲིད་མཁན་ལ་ཡ་ནི་ཅིག་དཀའ་ལས་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག། དཔེ་ཆ་བཞག་པ་ཡིན་པ་ན་དང་པོ་ང་ཚོ་འདུག་ཚོགས་པ་ཐོག་མར་འགོ་བཙུགས་ཡིན་དུས་ཙམ་པ་ཨ་ནི། ང་རང་ཡིན་པ་ཡིན་པ་ན་ནི་ངའི་ཉི་མ་གཅིག་ལ་ཆུ་ཚོད་4ཙམ་ཅིག་གི་འདུག་སློབ་ཚན་ཁྲིད་མྱོང་ཡོད། ཨ་ནི་འདིའི་བར་ལ་དགེ་རྒན་མེད་དེ་འདྲ་བྱེད་དུས་ཆུ་ཚོད་5་6འདུག་བོད་པ་དེ་འདྲ་ཁྲིད་མྱོང་ཡོད། ཨ་ནི་ཅིག་རྨང་གཞིའི་སྒང་ལ་ཨ་ནི་བོད་པ་རང་གི་དབྱིན་ཇི་ཅིག་ཁྲིད་ཐུབ་མཁན་དེ་འདྲའི་གི་ཨ་ནི་ཅིག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག། གཞན་པ་ཅིག་རིམ་པ་གཉིས་པ་གསུམ་པའི་སྒང་ལ་སླེབས་འགྲོ་དུས་ཨ་ནི་ང་ཚོ་དབྱིན་ཇི་དང་བླངས་བྱེད་མཁན་དེ་འདྲ་ཡོད་དུས་ཁོང་ཚོ་གིས་ཨ་ནི་འདུག་སེ་ཁྲིད་བཞག་གི་ཡོད་རེད། དེ་ཡིན་དུས་ཨ་ནི་གོམ་པ་དང་པོའི་སྒང་ལ་ཨ་ནི་དགེ་རྒན་ལ་ཡ་ལས་དེ་དཀའ་ངལ་འཕྲད་ཀྱི་འདུག། ཨ་ནི་གོ་ཡ་ལ་ཨ་ནི་ཁྱེད་རང་ཚོས་གཟའ་ལྷག་པ་ལྷག་དཀར་ཉིན་མོ་ལ་ཨ་ནི་ཕྱི་རྒྱལ་ཁག་ལ་ཡང་བོད་པའི་སྐད་ཡིག་དང་ཨ་ནི་རིག་གཞུང་གི་སློབ་སྟོན་བྱེད་ཀྱི་ཡོད་རེད་ཟེར་གྱི་འདུག། ཨ་ནི་འདི་ག་རེ་ག་རེ་གནང་གི་ཡོད་ན། ད་འདི་ཡིན་པས་ན་གཙོ་བོ་དེ་འདྲ་རེད། ང་ཚོའི་ཚོགས་པ་འདི་རང་ཅིག་ཆབ་སྲིད་ཀྱི་ཨ་ནི་ཚོགས་པ་ཅིག་མེད་པ་བྱས་ད་ག་ནང་བཞིན་ཅིག་སྤྱི་ཚོགས་ཞབས་ཞུ་ཚོགས་པ་ཅིག་ཡིན་དུས་ཙམ་པ་ཡང་ཆབ་སྲིད་སྒང་ལ་ཞུ་ཞུ་སྟེ་འདི་འདྲ་ང་ཚོ་གི་ཅིག་ལག་པ་ཞེ་དྲག་འཆང་གི་ཡོད་མ་རེད། ཡིན་པ་ཡིན་ནའི་ལས་ཅིག་ང་ཚོ་གི་ཨ་ནི་ལྷག་དཀར་དེ་ཨ་ནི་སྲུང་བརྩི་ཞུ་བྱས་ཧ་ལམ་ལོ་4ཙམ་ཅིག་ཕྱིན་སོང་ལ། ཨ་ནི་དེའི་ནང་ལོགས་ལ་ལོ་དང་པོ་དེ་ལ་ཡང་ང་ཚོ་ག་རེ་བྱས་པ་ཡིན་ལབ་པ་ཡིན་ན་ཅིག་རེས་གཟའ་ལྷག་པ་རྟག་པར་རེ་བཞིན་དབྱིན་ཇི་དེ་འདྲ་ཚུར་སྐད་བཏང་། ཨ་ནི་ཁོང་ཚོ་ལ་ཅིག་བོད་ཟས་སྐོར་འགྲེལ་བཤད་བརྒྱབ། བོད་ཀྱི་ཆས་གོས་སྐོར་འགྲེལ་བཤད་བརྒྱབ། ཁོང་ཚོ་ལ་ཕྱུ་པ་གོན་སྟངས་ལབ། ད་ག་ནང་བཞིན་བོད་གཞས་འཁྲབ་སྟངས་ལབ། དེ་འདྲ་བྱས་བྱས་ལོ་གཅིག་ཙམ་ཅིག་འདུག་སེ་བྱས་པ་ཡིན་པ་ཡིན། ཡིན་པ་ཡིན་ནའི་དེ་ལ་ཨ་ནི་ཅིག་མི་མ་འདང་ཡག་གི་དཀའ་ངལ་དང་དེ་འདྲ་མང་པོ་ཅིག་འཕྲད་སོང་། ཨ་ནི་དེའི་རྗེས་ནས་ཡང་ང་ཚོ་གི་ཅིག་རེས་གཟའ་ལྷག་པ་རྟག་པར་རེ་བཞིན་བོད་གླེང་ཅིག་བྱེད་ཀྱི་ཡོད་རེད། བོད་གླེང་འདི་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ཅིག་1959སྔོན་ལ་བོད་ཀྱི་གནས་སྟངས། ཨ་ནི་ཅིག་བོད་རང་བཙན་ཤོར་རྗེས་ཨ་ནི་བོད་པ་ལ་ཡ་དཀའ་ངལ་ག་རེ་འཕྲད་ཡོད་མེད། ཨ་ནི་ད་ག་ནང་བཞིན་རྒྱ་ནག་གཞུང་གིས་ཨ་ནི་ཅིག་བོད་པའི་རིག་གཞུང་འདི་ག་འདྲས་རྩ་མེད་བཏང་གི་ཡོད་མེད། ཨ་ནི་ད་ག་ནང་བཞིན་རྒྱ་ནག་གཞུང་ལ་ཨ་ནི་བོད་དེ་ག་རེ་བྱས་ནས་དགོས་ཀྱི་ཡོད་མེད། ཅིག་དེ་འདྲའི་སྒང་ལ་ཨ་ནི་བོད་གླེང་མང་པོ་བྱས། ད་ག་ནང་བཞིན་དེང་སང་བྱུང་བཞིན་པའི་ཨ་ནི་བོད་ཀྱི་གནས་ཚུལ་ཅིག་དེ་འདྲའི་སྒང་ལ་ཅིག་གྲོས་གླེང་མང་པོ་བྱེད་དུས་ཙམ་པ་ཡ། ད་ལྟ་བར་དུ་དཔེ་ཆ་བཞག་ན་ང་ཚོ་གི་ད་ལོ་གཅིག་པོ་ལ་ཨ་ནི་མི་ཧ་ལམ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མི་8000ལས་མང་བ་ཅིག་ལ་ཨ་ནི་ང་ཚོ་བོད་དོན་སྐོར་ལ་ཅིག་གྲོས་གླེང་བྱེད་ཡ་གི་གོ་སྐབས་དེ་འདྲ་ཅིག་རེས་གཟའ་རྟག་པར་རེ་བཞིན་བྱུང་སོང་། འདུག་བྱས་བྱས་ཨ་ནི་ང་ཚོ་གི་ཅིག་བོད་དོན་སྐོར་ལ་ཁྱབ་བསྒྲགས་བྱེད་ཡ་གི་ཨ་ནི་ཅིག་ལས་འགུལ་ཅིག་འདུག་རེས་གཟའ་ལྷག་པ་རྟག་པར་རེ་བྱེད་ཀྱི་ཡོད་རེད། ལགས་སོ། ཨ་ནི་ཁྱེད་རང་གིས་ད་ལྟ་གསུངས་སོང་། ཨ་ནི་མཚམས་མཚམས་མི་རག་ཡ་གི་དཀའ་ངལ་འཕྲད་ཀྱི་འདུག་ཟེར་གྱི་འདུག། ཨ་ནི་ཁྱེད་རང་ཚོ་ཚོགས་པའི་ནང་ལས་ཀ་བྱེད་མཁན་མང་ཆེ་ཞིག་ཡང་དང་བླངས་པ་རེད་ཤག། ཨ་ནི་དེ་ཡིན་དུས་ཁྱེད་རང་ཚོས་ལས་གཞི་སྤེལ་དུས་དེ་གི་འགྲོ་སོང་ཡིན་ནའི་རེད། ཡོང་འབབ་དེ་ནི་ག་ནས་སླེབས་ཀྱི་འདུག། ང་ཚོ་ད་ལྟ་ཡིན་ཡང་ད་ལྟ་དང་བླངས་ལེན་དགོས་ཡ་གི་རྒྱུ་མཚན་དང་པོ་དེ་ག་རེ་ཞུ་བ་ཡིན་པ་ཡིན་ན་ནི་ཅིག་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་བྱུང་དུས་ཅིག་མི་ལ་གླ་ཆ་སྤྲད་བྱས་འདུག་ལས་ཀ་བྱེད་མཁན་རེད་དེ་ང་ཚོ་གི་ད་ལྟ་ད་ལྕོགས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ང་རའི་ངོས་ལ་བརྩིས་པ་ཡིན་པ་ན་ང་རང་ད་ལྟ་ཚོགས་པའི་ངོས་ནས་ཅིག་གླ་ཆ་དེ་འདྲའི་དམིགས་བསལ་དེ་འདྲ་གང་ཡང་ཡོད་མ་རེད། ཅིག་ཡོད་དུས་ཨ་ནི་ཧ་ལམ་སྒོར་མོ་3000ཙམ་ཅིག་ཡོད་རེད། མང་ཆེ་ཨ་ནི་ད་ལྟ་ང་རང་གི་ཕ་མ་སྤུན་ཀྱག་དེ་གས་ཀྱིས་འདུག་རོགས་སྐྱོར་བྱེད་ཀྱི་ཡོད། ཨ་ནི་ཡིན་པ་ཡིན་ན་ཚོགས་པའི་ཡོང་ཁུངས་འདི་ག་འདྲས་ཅིག་རེད་ཅིག་རེད་ལབ་པ་ཡིན་ན་ད་ལྟ་ང་ཚོ་ལ་ཨ་ནི་ཇ་ཁང་ཆུང་ཆུང་ཅིག་ཡོད་རེད། རེ་བ་ཇ་ཁང་ལབ་ནས་Hope Cafe ལབ་ནས་ཅིག་ཡོད་རེད། ད་འདི་གི་ཨ་ནི་ཅིག་ཡོང་ཁུངས་འཁོར་དེ་ཅིག་ཡོད་རེད། ཨ་ནི་འདི་མ་ཡིན་པའི་ཨ་ནི་ཅིག་རྡ་རམ་ས་ལའི་ནང་ལོགས་ལ་ཨ་ནི་ང་ཚོ་གི་ཅིག་ཞལ་འདེབས་སློང་ཡ་རེད། ད་ག་ནང་བཞིན་མཚན་ཚོགས་ཚོགས་ཡ་འདི་འདྲའི་ངང་ནས་ཨ་ནི་ཅིག་དཀའ་ལས་མང་པོ་ཅིག་བརྒྱབ་འདུག་བྱས་བྱས་ཨ་ནི་ང་ཚོ་གི་ཨ་ནི་འགྲོ་སོང་འདི་འདུག་བསྡུ་རུབ་བྱེད་ཀྱི་ཡོད་རེད། ལགས་སོ། ཨ་ནི་ཁྱེད་རང་ཚོ་གི་ཡོང་འབབ་ཡོང་ས་གཅིག་དེ་ཨ་ནི་ཇ་ཁང་དེ་ཡིན་ཟེར་གྱི་འདུག། ཨ་ནི་ཇ་ཁང་དེ་རྒྱུག་ལོས་འདུག། ད་ལྟ་ང་ཚོ་ཡོང་ཁུངས་གཅིག་དེ་ཇ་ཁང་དེ་རེད། དེ་ལས་ང་ཚོ་གི་ཇ་ཁང་དེ་ཐོག་མར་འདུག་བཙུགས་ཡོང་དུས་ཙམ་པ་ཡ་ཅིག་ཁེ་བཟང་མང་པོ་ཅིག་ཡོང་ཡ་ད་ད་ག་ནང་བཞིན་ཅིག་རྒྱུག་པོ་ཡོང་ཡ་ཆེད་དུ་འདུག་བཙུགས་བཞག་རྒྱུ་མེད་ལ། ག་རེ་བྱས་ལབ་ཡིན་མིན་རྡ་རམ་ས་ལ་ནང་ལོགས་ལ་ཡ་ད་ལྟ་ང་ཚོ་གི་དཔེ་ཆ་བཞག་ན་ང་ཚོ་གི་སློབ་སྦྱོང་སྤྲད་སྟངས་དེ་གང་ཅིག་ཕྱིན་པ་ཡིན་མིན་ན་private teacher ལབ་ནས་ཅིག་དགེ་རྒན་སོ་སོ་དོ་བདག་རང་ཉིད་ལ་དགེ་རྒན་ངོ་སྤྲོད་བྱེད་ཆེད་དུ་སློབ་སྦྱོང་སྦྱང་ཡག་གི་གོ་སྐབས་ཅིག་སྤྲད་དགོས་རེད། དེ་ཡིན་དུས་ཁོང་ཚོ་ལ་བསྡད་ས་གི་ས་ཆ་མེད་པ་བྱས། ད་ག་ནང་བཞིན་ཅིག་སྦྱང་འདོད་ཡོད་པ་ཡིན་མིན་དེབ་ཀྱི་དཀའ་ངལ་འཕྲད་དེ་འདྲ་བྱེད་དུས་ང་ཚོའི་ཇ་ཁང་འདི་ནང་ལོགས་ལ་ཨ་ནི་ཅིག་སྐད་རིགས་སྦྱང་ཡག་གི་དེབ་འདྲ་མི་འདྲ་ཅིག་ཡར་རུབ་རུབ་བཟོས། དེ་དུས་གཙོ་བོ་ཅིག་ སློབ་ཕྲུག་དེ་གའི་དང་དགེ་རྒན་དོ་བདག་གི་དགེ་རྒན་དེ་གའི་ཡོང་བྱས་ཕ་གིར་བསྡད། ཕར་ཚུར་ཆུ་ཚོད་1་ཡིན་ནའི་རེད། ཆུ་ཚོད་2་ཡིན་ནའི་རེད། འདུག་སེ་མཉམ་དུ་བསྡད་བྱས་ཕར་ཚུར་ཨ་ནི་ཅིག་སྐད་ཆ་བཤད་ཡ་དང་ད་ག་ནང་བཞིན་སྐད་རིགས་སྒང་ནས་བགྲོ་གླེང་བྱེད་ཡ་དེ་འདྲའི་གི་ཨ་ནི་ཁོར་ཡུག་ཅིག་བསྐྲུན་ཡ་ཆེད་དུ་འདུག་སེ་ང་ཚོ་གི་ཇ་ཁང་འདི་བཙུགས་བཞག་རྒྱུ་ཅིག་རེད། དེ་ཡིན་དུས་ཨ་ནི་དེའི་ནང་ལོགས་ཚོང་རྒྱབ་ཡ་ལས་མང་ང་ཨ་ནི་ཅིག་འཛིན་གྲྭ་ཚོགས་ཡ་དང་དེ་འདྲའི་སྒང་ལ་འགྲོ་དུས་ཙམ་པ་ཞེ་པོ་ཞེ་པོ་ཅིག་མགྱོགས་པོ་ཅིག་དང་ཞེ་པོ་ཞེ་པོ་ཅིག་ཁེ་བཟང་མང་པོ་ཅིག་ཐོན་ཡ་འདི་དཀའ་ལས་ཁག་པོ་འདུག་ཡིན་པ་ཡིན་ནའི་ལས་ང་ཚོ་དམིགས་ཡུལ་ཐོག་མ་དང་པོ་ཡོད་པ་ནང་བཞིན་གྱི་ཅིག་འདི་ནང་སློབ་ཕྲུག་དེ་ག་ལ་ཨ་ནི་སློབ་སྦྱོང་སྦྱང་ཡའི་གོ་སྐབས་བསྐྲུན་ཡ། ད་ག་ནང་བཞིན་གྱི་ང་ཚོ་བོད་དོན་སྒང་ལ་བགྲོ་གླེང་བྱེད་ཡ་གི་ས་ཆ་དེ་འདྲ་ཅིག་བྱུང་ཡ་འདུག་བཙུགས་བཞག་དུས་འདི་ཡག་པོ་ཅིག་ཡོང་གི་འདུག་ཡིན་པ་ཡིན་ན་ཁེ་བཟང་ཞེ་པོ་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། ལགས་སོ། ཁྱེད་རང་ཚོས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཡང་སྤེལ་གྱི་ཡོད་ཟེར་གྱི་འདུག་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་དེ་ནི་ཁྱེད་རང་ཚོ་ག་འདྲ་ཞིག་ནས་སྤེལ་གྱི་ཡོད། འདི་ད་ལྟ་འདི་རེད་ལ། ལྷག་དཀར་སྲུང་བརྩི་ཞུ་ཡ་འདི་རེད། ལྷག་དཀར་སྲུང་བརྩི་ཞུ་ཡ་འདི་ནང་ཡིན་པ་ཡིན་ན་ང་ཚོ་གི་ཅིག་རེས་གཟའ་ལྷག་པ་རྟག་པར་རེ་ཞིག་ནི་འདུག་ད་སྔོན་མ་ཡིན་པ་ནི་ལོ་གཅིག་ཙམ་ཅིག་ནི་དབྱིན་ཇི་དེ་ཚོ་ལ་བོད་པའི་གི་གྱོན་ཆས་སྐོར་འགྲེལ་བཤད་རྒྱབ་ཡ། ད་ག་ནང་བཞིན་ཟས་རིགས་འདྲ་མི་འདྲ་སྐོར་འགྲེལ་བཤད་རྒྱབ་ཡ། ཨ་ནི་ད་ག་ནང་བཞིན་བོད་ཀྱི་གཞས་སྣ་འཁྲབ་སྟངས་བསླབ་ཡ། དེ་འདྲས་ཀྱི་ཨ་ནི་སྐད་རིགས་བསླབ་ཡ། དེ་འདྲས་ཀྱི་ཨ་ནི་ལོ་གཅིག་ཙམ་ཅིག་ལས་འགུལ་བྱས་པ་རེད། ཡིན་པ་ཡིན་ནའི་དེའི་ནང་ལོགས་ཅིག་མི་གཉིས་གསུམ་གྱིས་ལྕོགས་ཡག་གི་ལས་ཀ་རེད་མི་འདུག་ག་རེ་བྱས་ལབ་པ་ཡིན་པ་ཡིན་ན་ཅིག་དབྱིན་ཇི་དེ་ཚོ་ཐེངས་མ་གཅིག་སླེབས་ཡོང་དུས་ཧ་ལམ་མི་20 30 40་བར་ལ་སླེབས་ཡོང་གི་རེད། འདི་ཡིན་དུས་མི་རེ་རེ་ལ་ཨ་ནི་འདུག་ཅིག་འགྲེལ་བཤད་རྒྱབ་ཡ་དང་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་ཙམ་པ་ཡ་ཨ་ནི་འདུག་སེ་མེད་པ་བྱས། འདིའི་རྗེས་ནས་ཨ་ནི་ང་ཚོས་ག་རེ་བྱས་པ་རེད་ལབ་པ་ཡིན་པ་ཡིན་ན་རེས་གཟའ་ལྷག་པ་རྟག་པར་རེ་བོད་གླེང་ཅིག་བཟོས་པ་ཡོད་རེད། བོད་གླེང་འདི་ནང་ལོགས་ལ་ཨ་ནི་ང་ཚོ་1959་སྔོན་གྱི་བོད་ཀྱི་གནས་སྟངས། ད་ག་ནང་བཞིན་སྐྱབས་མགོན་གོང་ས་ཆེན་པོ་མཆོག་སུ་ཡིན་མིན། ད་ག་ནང་བཞིན་པཎ་ཆེན་རིན་པོ་ཆེའི་སྐོར། ད་ག་ནང་བཞིན་ཨ་ནི་ཅིག་བོད་འདི་རང་བཙན་ཤོར་རྗེས་ཨ་ནི་བོད་མི་ལ་དཀའ་ངལ་ག་རེ་འཕྲད་ཡོད་མེད། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་དེ་ག་རེ་བྱས་རྗེས་ཨ་ནི་དགོས་ཀྱི་ཡོད་མེད། ཅིག་དེ་འདྲའི་རིགས་ལ་ཨ་ནི་བགྲོ་གླེང་མང་པོ་བྱས། ད་ལོ་གཅིག་པོ་ཡིན་པ་ཡིན་ན་ནི་ཧ་ལམ་ཡུལ་སྐོར་སྤྲོ་འཆམ་8000་ལྷག་ཙམ་ཅིག་ཡིན་ཡང་ང་ཚོ་གི་བོད་དོན་བགྲོ་གླེང་འདིའི་སྐོར་ལ་ཨ་ནི་འདུག་ཅིག་བཤད་ཡག་གི་གོ་སྐབས་རག་སོང་། འདུག་བྱས་རྗེས་ཨ་ནི་ང་ཚོ་གི་ཅིག་བོད་དོན་ལ་ཡ་འདུག་ཁྱབ་བསྒྲགས་བྱས་ཏེ་འདུག་བྱེད་དགོས་རེད། ད་ལྟའི་ཆ་ལ་ཁྱེད་རང་ཚོའི་ཚོགས་པ་དེ་གི་དཀའ་ངལ་གཙོ་བོ་དེ་ག་རེ་ཤག་ད་ལྟའི་ཆ་ལ་ང་ཚོ་གི་དཀའ་ངལ་གཙོ་བོ་འཕྲད་དེ་ད་ལྟ་དཔལ་འབྱོར་གྱི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་ཀྱི་འདུག་ག་རེ་བྱས་ལབ་ཡིན་ན་ཅིག་རྡ་རམ་ས་ལ་ལ་ཡ་ད་ལྟ་ག་རེའི་ཐོག་ནས་ཡིན་པ་ཡིན་པ་ནས་གོང་ཞེ་པོ་ཅིག་འཕར་འགྲོ་དུས། ད་ལྟ་ང་ཚོ་ཁང་གླ་གཅིག་པོ་ཡིན་པ་ཡིན་ན་ཧ་ལམ་25000་གཡས་གཡོན་ནས་འདུག་ཁང་གླ་གཅིག་པོ་སྒང་ལ་དེ་འདྲ་ཅིག་འགྲོ་གི་འདུག་ཨ་ནི་འདི་སྒང་ལ་ད་ག་ནང་བཞིན་པར་སློག་རྒྱབ་ཡ་རེད། ཅིག་ད་ག་ནང་སྨྱུ་གུ་དང་གང་ཅིའི་ཐོག་ནས་འདུག་འགྲོ་སོང་ཙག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 ་མང་པོ་ཞེ་པོ་ཅིག་འདུག་ཨ་ནི་དཔལ་འབྱོར་སྒང་ནས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་ཨ་ནི་འདི་མ་ཡིན་པའི་ཨ་ནི་ཅིག་རྒྱུན་རིང་པོ་ཟླ་བ་1་ཟླ་བ་2་རིང་ག་ཨ་ནི་ཅིག་དང་བླངས་ཀྱི་ལས་ཀ་བྱེད་མཁན་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་འདི་ད་ལྟ་ང་ཚོ་ཚོགས་པ་གི་དཀའ་ངལ་གཙོ་བོ་འདི་རེད་ཤག་ཨ་ནི་ཨེ་འདྲ་ཡིན་ན་ཨ་ནི་ད་ཁྱེད་རང་ཚོ་ཚོགས་པ་ལ་དཔལ་འབྱོར་གྱི་ཐོག་ནས་རོགས་རམ་བྱེད་མཁན་ཡིན་ནའི་རེད། ཡང་ད་ཁྱེད་རང་གིས་ཞུས་པ་ནང་བཞིན་དགེ་རྒན་གྱི་དང་བླངས་བྱེད་མཁན་ཡིན་ནའི་རེད། ཨེ་འདྲས་ཀྱི་ཨ་ནི་འདོད་པ་ཡོད་པ་ཡིན་ན་ཨ་ནི་སུ་ལ་འབྲེལ་བ་བྱེད་དགོས་རེད། གཙོ་བོ་ད་ལྟ་ང་ཚོ་གི་དྲ་རྒྱ་ཅིག་ཡོད་རེད། ཝེབ་སའིཊ་ཅིག་ཡོད་རེད། ཨ་ནི་འདི་ལས་ད་ལྟ་www.tibethopecenter.org, tibethopecenter.org། ད་འདིའི་སྒང་ནས་ཨ་ནི་ང་ཚོ་གི་ཅིག་འབྲེལ་བ་བྱེད་ཡ་གི་ཐབས་ལམ་ཆ་ཚང་འདིའི་སྒང་ཡོད་རེད། ཨ་ནི་ཅིག་དཔལ་འབྱོར་གྱི་རོགས་རམ་བྱེད་མཁན་ཡོད་པ་ཡིན་ན་རེད། ད་ག་ནང་བཞིན་དང་བླངས་བྱེད་མཁན་ཡོད་པ་ཡིན་ན་ང་ཚོ་དྲ་རྒྱ་འདིའི་སྒང་ལ་ཡ་ཅིག་བལྟས་པ་ཡིན་ན་ལམ་སང་ཅིག་གོ་བརྡ་འཕྲོད་ཀྱི་རེད། དེ་ཡིན་དུས་ཨ་ནི་ང་ཚོ་དྲ་རྒྱ་སྒང་ལ་ཡ་འདུག་སེ་འབྲེལ་བ་བྱེད་ཡ་ཡོད་རེད། ལགས་སོ། ཨ་ནི་མ་འོངས་པ་ཨ་ནི་ཁྱེད་རང་ཚོ་ནང་བཞིན་ལས་གཞི་དེ་འདྲ་སྤེལ་འདོད་ཡོད་མཁན་ཡིན་ན་ཨ་ནི་ཁོང་ཚོ་ལ་ཨ་ནི་དཀའ་ངལ་ལ་ག་འདྲས་གདོང་ལེན་བྱེད་དགོས་ཡོད་མེད་དང་ཨ་ནི་བསམ་བློ་ནང་ཨ་ནི་གྲ་སྒྲིག་ག་འདྲས་བྱེད་དགོས་ཡོད་མེད་ཀྱི་སྐོར་ལ་ཁྱེད་རང་ངོས་ནས་ཨ་ནི་སློབ་སྟོན་ག་རེ་ཡོད་པ། ད་འདི་ཡི་ད་ལྟ་འདུག་སེ་འདུག་ལ། ང་ཚོ་ཡིན་པ་དཔེ་ཆ་བཞག་ན་ང་ཚོ་TCV ལ་ད་ལྟ་རྡ་སྟེང་བོད་ཁྱིམ་འགྲོ་དུས་ཙམ་པ་ཡ་དཔེ་ཆ་བཞག་ན་དགེ་རྒན་རྣམ་པ་ཚོ་ནི་དྲི་བ་བསྐུར་ཡ་ལ་དེ་འདྲས་བྱུང་། ཁྱེད་རང་མ་འོངས་པ་དམིགས་ཡུལ་ག་རེ་ཡིན་པས། འདུག་ཅིག་ལབ་དུས་དཔེ་ཆ་བཞག་ན་ངས་ནི་ང་ཨེམ་ཆི་ཆགས་འདོད་ཡོད་འདུག་ཅིག་ལན་བརྒྱབ་པ་ཆ་བཞག་ན་ལམ་སང་ངའི་མིག་མདུན་ལ་ཨ་ནི་ཅིག་སྨན་ཁང་ཆེན་པོ་ཞིག་མཐོང་ཡ་ད་ད་ནང་བཞིན་རྒྱ་ཇོ་ཡག་པོ་ཨ་ནི་དཔེ་ཨེམ་ཆི་དུག་ལོག་དེ་གའི་གོན་དཔེ་ཆ་ཚང་གྲ་སྒྲིག་ཡོད་རྒྱུ་ཅིག་འདུག་མིག་མདུན་ལ་ཤར་ཡོང་དུས། དངོས་ཡོད་གནས་ཚུལ་ལ་དེ་འདྲའི་མིན་པ་ཅིག་ཨ་ནི་མཁྱེན་དགོས་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་པ་ང་རང་འདུག་ཚོགས་པ་འགོ་བཙུགས་ཡོང་དུས་ཙམ་པ་ཡང་ཨ་ནི་ཅིག་ག་དགུ་ཅིག་མེད་པ་བྱས་ཅིག་རྒྱབ་སྐྱོར་བྱེད་མཁན་དང་དེ་འདྲ་ག་དགུ་ཅིག་མེད་དུས་ཙམ་པ་ཡང་ཟླ་བ་ལ་ཡ་1300 1400་དེ་འདྲ་བྱས་འགོ་བཙུགས། ཨ་ནི་འདིའི་སྒང་ལ་ཡ་ཅིག་གང་ཅིའི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་དུས་ཙམ་པ་ཡང་མུ་མཐུད་ནས་བྱ་བ་ལས་ཀ་ག་རེ་ཡིན་པ་ཡིན་ན་མུ་མཐུད་ནས་བྱས་པ་ཡིན་པ་ཡིན་ན་ཨ་ནི་འབྲས་བུ་ཡོང་ཡ་དེ་ཨ་ནི་ཉག་གཅིག་རེད་ཤག་ལ། དེ་རིང་དུས་ཚོད་ཀྱིས་རྐྱེན་པས་ལས་རིམ་ད་གར་མཚམས་བཞག་གི་ཡིན། ཀུན་བཟང་བསྟན་འཛིན་ལགས་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྣམ་པ་ཚོ་དྲ་བརྙན་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོའི་ལས་རིམ་རྗེས་མ་བསྐྱར་དུ་མཇལ་ཡོང་།